བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་སུད་སི་ཏུ་བཞུགས་མཁན་བོད་ཀྱི་གཞས་པ་འཇམ་དབྱངས་ཆོས་ལྡན་ལགས་ཡིན། ཁོང་ཡིན་པ་ཡིན་ན་ལོ་ངོ་20་ཙམ་རིང་བོད་གཞུང་ཟློས་གར་ནང་གཞས་པ་དང་རོལ་ཆ་བ་གནང་མྱོང་ཡོད་པ་དང་། དེ་ཙམ་མ་ཟད་ཁོང་བོད་གཞུང་ཟློས་གར་ནས་ཐོན་པའི་ནང་མ་དང་དེང་དུས་གཞས་པ་མང་པོ་ཡོད་པའི་ནང་ནས་ཡོངས་གྲགས་ཆེ་ཤོས་ཤིག་ཏུ་ངོས་འཛིན་གནང་གི་ཡོད་པ་རེད། དེ་རིང་ང་ཚོས་འཇམ་དབྱངས་ཆོས་ལྡན་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། འཇམ་དབྱངས་ཆོས་ལྡན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མར་ང་ཚོས་བཅར་འདྲི་འདི་འགོ་མ་བཙུགས་གོང་ལ་ཡ་འཇམ་དབྱངས་ཆོས་ལྡན་ལགས་ཀྱིས་བཏང་པའི་ནང་མ་བརྗོད་པ་འདི་མ་གསན་རོགས་གནང་། གོང་དུ་གསན་པའི་གཞས་དེ་ཨ་ནི་འཇམ་དབྱངས་ཆོས་ལྡན་ལགས་ཀྱིས་བཏང་གནང་བའི་གཞས་ཅིག་རེད། འཇམ་དབྱངས་ཆོས་ལྡན་ལགས་ཁྱེད་རང་ཨ་ནི་གཞས་བཏང་གནང་ཡས་དང་ད་ག་ནང་བཞིན་པ་རོལ་ཆ་བཏང་གནང་ཡས་དེ་ཨ་ནི་དབྱིངས་དེ་ག་རེ་ཐོག་མ་ཆུང་དུས་ནས་ཡོད་པ་ཞིག་རེད། ཡང་ཕྱིས་སུ་སླེབས་པ་ཞིག་རེད། དེའི་སྐོར་ཅིག་འགྲེལ་བརྗོད་ཞིག་གནང་དང་། ང་ཆུང་དུས་སློབ་གྲྭ་དེ་རྡ་སྟེང་བོད་ཕྲུག་ཁྱིམ་སྡེ་རེད། ཡ་གི་སློབ་གྲྭ་ཐོག་ཁ་སྒང་ལ་རེད། ཨ་ནི་འདུག་ཆུང་ཆུང་སྐབས་དུས་ནས་འདུག་ས་གཞས་དགའ་པོ་བྱས། ཨ་ནི་སློབ་གྲྭ་ནས་ཡོད་ཙམ་པ་ནས་ཨ་ནི་རྒན་ལགས་ཁོ་རང་ཚོ་ཚུར་གླིང་བུ་བཏང་ང་དེ་འདྲའི་སྐད་བཏང་གི་རེད། དེ་འདྲའི་བསླབ་བྱས་བྱས་བྱས་ཨ་ནི་རྒན་ལགས་ཁོ་རང་ཚོ་ནས་སྦྱངས་བྱས། འདུག་སློབ་གྲྭ་ནང་ལ་རོལ་ཆ་བཏང་མཁན་རེད་བ་ཅིག་སློབ་གྲྭའི་གི་ད་གླིང་བུ་བཏང་མཁན་རེད། རོལ་ཆ། མཱརཆ་པཱསྟ་དེ་འདྲའི་བེནཌ་གི་དེ་འདྲའི་གླིང་བུ་བཏང་མཁན་ནང་ལ་འདུག་རྒན་ལགས་ང་ཡར་སྐད་བཏང་རེད། འདུག་བྱས་བྱས་ཡིན་པ་རེད་ལགས། འཇམ་དབྱངས་ཆོས་ལྡན་ལགས་ཁྱེད་རང་ཨ་ནི་སློབ་གྲྭ་ནས་བྱས་ན་ཨ་ནི་བོད་གཞུང་ཟློས་གར་ལ་ཡ་འཛུལ་ཞུགས་གནང་ཡས་དེ་ཨ་ནི་ག་འདྲ་ཞིག་གནང་བ་རེད། དེ་འདྲའི་དམིགས་བསལ་གང་ཡང་ཡོད་མ་རེད། ད་ཅིག་སོ་སོ་ཚོ་ད་དབྱིངས་བྱས་བྱས་ད་ཟློས་གར་ལ་འཛུལ་གྱི་ཡིན་བསམ་བྱས་འདི་འཆར་གཞི་འདྲ་བོ་སོ་སོ་འདི་ཕྱིན་བྱས་ཟློས་གར་ལ་ཡ་འཛུལ་རེད། ད་དེ་དུས་འཁྲབ་ཡས་ད་དེ་འདྲ་ད་ང་དབྱིངས་བྱས་ཡོད་མ་རེད། སྤྱི་བཏང་ནས་ད་རོལ་ཆ་བཏང་ཡ་དང་ཅིག་ཁ་ནས་གཞས་བཏང་ཡ་འདྲ་བོ་དེ་འདྲའི་དབྱིངས་བྱས་བྱས་ཟློས་གར་ལ་ཡ་འཛུལ་ཡས་རྒྱུ་མཚན་གཙོ་བོ་འདི་བྱས། དེ་ནས་ཟློས་གར་ཐོག་མར་འདུག་འཛུལ་དུས་ཙམ་པ་88་སྤྱི་ཟླ་4་པ་ནང་ཡ་འཛུལ་རེད་ད། འཛུལ་བྱས་ལོ་གཅིག་སོང་ད་གང་ཡང་ཡོད་མ་རེད། ངའི་རོགས་པ་དང་མཉམ་དུ་བྱས་བྱས་ང་རང་གཉིས་གཉིས་ད་དེ་འདྲ་བ་དེ་བ་ལས་ཀ་འདྲ་བོ་བྱས་འདྲ་བོ་དེ་ད་སན་ཌེ་ལ་ད་དེ་འདྲ་རྒྱུག་འདུག་ཡ། ལྕགས་ཉོ་ག་འགྲོ་ཡ། ཨ་ཕོ་ཅ་ལག་ཉོ་ག་འགྲོ་ཡ། ད་དེ་འདྲས་བྱས་ནས་ལོ་གཅིག་དེ་འདྲས་བྱས། ཨ་ནི་འདུག་བྱས་བྱས་ཡར་མར་བྱས་བྱས་ཡིག་ཚང་ཡར་སྐད་བཏང་བྱས། ད་མཐའ་མ་དེ་ཡ་ག་རེ་ལབ་ཟེར་ན་ད་ཁྱེད་རང་ཟློས་གར་ནང་ཡོང་གི་མ་རེད། ད་ཁྱེད་རང་འདི་ནས་འགྲོ་དགོས་རེད། ས་ཆ་གཞན་པ་ལ་སུ་ལམ་ཁ་འཚོལ་བྱས་ཡར་ཡིག་ཚང་ལ་སྐད་བཏང་རེད། ཨ་ནི་ཡར་སྐད་བཏང་ཙམ་པ་ད་སོ་སོ་སེམས་པ་ནང་དེ་འདྲས་ཅིག་དེ་འདྲས་གཉིད་ལམ་མ་འགྲོ་ཅིག་བསམ་བྱས། ད་དེ་འདྲས་ག་འདྲས་ན་བསམ་བྱས་སོ་སོ་ཅིག་སྐྱིད་པོ་མེད་རྒྱུ་ཆགས་བྱས། ཨ་ནི་ཡར་ཞོགས་པ་ཞོགས་པ་ཐེངས་ཅིག་སྐུ་མཁྱེན་ད་ཟློས་གར་ནང་བཞག་རོགས་བྱེད། སྐུ་མཁྱེན་ད་ཡོང་གི་མ་རེད་ཡོང་གི་མ་རེད་ཟེར་གྱི་འདུག་དེ་སྐུ་མཁྱེན་ད་བཞག་རོགས་བྱེད། ལས་ཀ་ག་རེ་ནས་ང་དེ་བ་ལ་བྱེད་ཀྱི་ཡིན། ཟློས་གར་ནང་མ་ཚུད་པ་ཡིན་ནའི་ཨ་ནི་ཟློས་གར་ནང་ལས་ཀ་ག་རེ་བྱས་ནས་བྱེད་ཀྱི་ཡིན་ལབ། ཨ་ནི་སང་ཉིན་དེ་སྐད་བཏང་བྱས་ཨ་ནི་ང་ལས་ཀ་གསུམ་སྤྲད། ལས་ཀ་དང་པོ་དེ་གློག་གི་མཉམ་དུ་འདི་བྱས་རོགས་པ་བྱས། དེ་ནས་ཨ་ནི་ཆུ་ཀ་ལ་བཟོས་གཉིས། དེ་ནས་བ་ཕྱུགས་མང་པོ་ཞིག་འདུག་དེ་བ་ཕྱུགས་འཚོས། ལས་ཀ་གསུམ་འདུག་འདི་ངས་ཁས་ལེན་བྱས་ང་ཟློས་གར་ནང་འདུག་བསྡད་རེད། ཨ་ནི་དངོས་སུ་ཨ་ནི་གཞས་བཏང་ཡ་རེད། ད་ནང་བཞིན་མ་རོལ་ཆ་བཏང་གནང་ཡ་དེ་ཨ་ནི་ག་འདྲ་ཞིག་བྱུང་བ་རེད། ད་དེ་ཁོ་རང་ཚོ་ག་ལེ་ག་ལེ་ཁོ་རང་ཚོ་ཧ་གོ་འགྲོ་གི་འདུག་བ། གཞས་འདི་སྔོན་ནས་ཁོ་ཚོ་ཞེ་དྲག་མགོ་ཚོས་མ་རེད། མི་གསར་པ་ལ་ད་འདི་ག་འདྲས་ཡིན་ན་འདི་ག་འདྲས་ཡིན་ན་ཟེར་མགོ་ཚོས་མ་རེད་བ། འདི་སྐབས་དེ་བ་ལ་ཅིག་ཞེ་པོ་ཅིག་གི་ཉམས་ཞིབ་བྱེད་ལྟ་ལོང་བྱེད་ད་གལ་མི་འདུག་འདི་མི་རེ་རེ་ལ་འདི་ག་འདྲས་འདུག་ཁོ་ལ་ཊེ་ལེན་ཊི་ག་འདྲས་འདུག་མ་འོངས་པར་ཟློས་གར་ཉར་དགོས་ས་རེད་ཉར་དགོས་ས་མ་རེད། དེ་འདྲས་འདི་སྐབས་ཞེ་པོ་ཞེ་པོ་དེ་འདྲས་གལ་མི་འདུག་ཨ་ལ། ལགས་རེད་རེད་རེད། བྱས་ཙང་ད་དེ་འདྲས་དེ་བྱས་ག་ལེ་ག་ལེ་བྱས་བྱས་ང་རང་ང་རང་སོ་སོ་སོ་གི་སྦྱངས་བྱས་དབྱིངས་བྱས་བྱས་བྱས་ག་ལེ་ག་ལེ་དེ་བ་ཅིག་ག་རེ་ཐུགས་སྤྲོ་བཏང་ན་རེད། པ་ཏྲེ་བཏང་ན་རེད། ག་རེ་བཏང་ནས་ང་རང་གཞས་ད་བཏང་དགོས་རེད། ད་ང་རང་གིས་ཅིག་ག་རེ་ཡིན་ནི་མིན་ནི་ད་བོད་ཀྱི་གཞས་དེ་འདྲ་རེད། ད་ཅིག་དེ་བ་བཏང་བྱས་ཚང་མ་དགའ་བོ་ར་བྱས་ག་ལེ་ག་ལེ་འདུག་སེ་བྱས། ཨ་ནི་ད་སོ་ལོ་སིང་གར་དེ་འདྲས་རྐྱང་གཞས་བཏང་མཁན་འདུག་སེ་བྱས་ག་ལེ་ག་ལེ་འདུག་སེ་ཆགས་རེད་ལགས། ད་འཇམ་དབྱངས་ཆོས་ལྡན་ལགས་ཁྱེད་རང་གིས་ཨ་ནི་བོད་གཞུང་ཟློས་གར་ལ་བཞུགས་བཞུགས་རིང་ལ་ཨ་ནི་ནང་མ་རེད། ད་ག་ནང་བཞིན་པ་ཨ་ནི་ཨ་ཀ་མ་དེང་དུས་རོལ་དབྱངས་ཀྱི་ཨ་ནི་གཞས་མང་པོ་ཞིག་བཏང་གནང་ཡོད་རེད། ཁྱོད་རང་གིས་ཚོད་དཔག་གནང་བ་རེད་བྱས་ན་ཨ་ནི་གཞས་ག་ཚོད་བཏང་གནང་ཡོད་ཡིན་ན། ད་གཞས་ངེད་ཀྱིས་བཏང་ཡ་ལ་92ནས་ཕྱིན་བཏང་ནས་ད་འདི་ནས་འདིར་མ་བྱས་ཨ་ཀ་མ་གི་ད་འདིར་མ་བྱས་འགོ་བཙུགས་བྱས་93་94ནང་ཚོ་ཨ་ཀ་མ་དེ་འགོ་བཙུགས་རེད། དེང་དུས་རོལ་དབྱངས་དེ་འགོ་བཙུགས་བྱས། རེད་རེད། ད་འདི་ན་ཕལ་ཆེར་འགྲོ་དེ་གཞས་ངས་བཏང་གི་རེད། ངེད་ཀྱི་གདངས་བཟོས་ཡིན་ནི་རེད། ཚང་མ་ད་རོལ་ཆ་ད་དེ་ཚོ་ཡར་མར་བྱས་ཚང་མ་ངས་བྱེད་ཀྱི་ཡོད། ང་ཚོ་རོགས་པ་ད་ཡོད་རེད། ཚང་མ་ཡག་པོ་ཡོད་རེད། ཚང་མ་བ་ཅི་བཏང་ངས་དེ་སྐབས་ང་རང་ཚོ་ཡང་སོ་སོ་དེ་དེ་བ་སློབ་སྦྱོང་ཞེ་པོ་དེ་ནས་སྦྱང་ག་གལ་ཆེན་སོ་སོ་རང་གི་ད་ཞོར་དུ། ཞོར་ལ་ཡ་ད་ཟློས་གར་རིག་གཞུང་དེ་རྗེས་ལ་ཨ་ནི་ཞོར་དགོང་དག་ཨ་ནི་སོ་སོ་འཛོམས་བྱས་ཕ་གི་ལ་ཡ་ཨ་ནི་ཁང་པའི་ནང་འཛོམས། མཚམས་མཚམས་ངའི་ཁང་པའི་ནང་འཛོམས། མཚམས་མཚམས་མ་གི་ང་ཚོ་དེ་ཚོ་ཁང་པ་དམིགས་བསལ་ཞིག་ཡོད་མ་རེད། ངའི་རུམ་ནང་འཛོམས་བྱས་ང་རང་ཚོ་དེ་བ་ཅིག་རོལ་ཆ་རོལ་ཆ་ཅིག་བཟོས་གཞས་བཏང་བྱས་དེ་བར་དུ་ད་གཞས་མང་པོ་ད་2002བར་དུ་ད་གང་ཅི་CDད་སྟོན་རྒྱུ་ན་ད་མང་ཆེ་ན་ད་བཏང་བྱས་འདུག་བྱས། སྤྱིར་བཏང་ད། ད་ལོ་རྒྱལ་བ་རིན་པོ་ཆེ་གི་ནི་དགུང་ལོ་80གི་གྱ་སྟོན་གྱི་འཁྲུངས་སྐར་འདི་སྲུང་བརྩི་ཞུ་གི་ཡོད་རེད། ས་གནས་ཚང་མ་ལ་ཡ། ཨ་ནི་ད་དེ་སྐབས་ལ་ཡ་ང་རང་གིས་བསམ་ད་ད་རིང་ངས་གྱ་སྟོན་གྱི་དུས་ཚོད་འདི་ལ་ཡ་སྟབས་བསྟུན་ཞིག་ངས་ནང་མ་སྟོད་གཞས་ཅིག་ངས་ཅིག་བཏོན་ན་བསམ་བྱས་སེམས་པའི་ནང་དེ་འདྲའི་འདྲ་བོ་ཅིག་བསམ་སོང་བ། འདི་ཡར་མར་བྱས་བྱས་བྱས་ད་ང་རང་གིས་ཨུ་ཚུགས་རྒྱབ་བྱས་ཅིག་དཀའ་ལས་རྒྱབ་ནས་ད་ད་རིང་ང་ཅིག་ཡིན་གཅིག་མིན་གཅིག་ཅིག་ང་བཏོན་ཐུབ་པ་བྱེད་ཀྱི་ཟེར་ནས་ད་ད་རིང་འདི། གྱ་སྟོན་གྱི་སྐབས་དང་སྟབས་བསྟུན་བྱས་ངེད་ཀྱི་འདི་ནང་ལ་ད་ནི་སྒྲ་འཛིན་འཁོར་ཐག་གསར་པ་དེ་འདི་ཡིན། ནང་མ་སྟོད་གཞས་ཅིག་ཡིན། གཞས་བརྒྱད་ཅིག་ངས་གྲ་སྒྲིག་བྱས་བྱས་འདུག་སེ་བཏོན་ཡིན། ད་ནི་འདི་ང་རང་གི་ཁང་པའི་ནང་ང་རང་མ་གི་ཁང་པའི་བར་ལ་ཡ་ཅིག་ཅ་ལག་ཅིག་ཡོད། ད་འདི་ནང་ལ་ཡ་རི་ཀོར་ཌིང་བྱས་བཅུག་ཡས་འདུག་བཅུག་ལགས་འོང་། འདི་ང་རང་གི་སྐྱེ་དམན་ཡོད། སྐྱེ་དམན་ཁོ་རང་གི་བཅུག་ཡས་དང་བྱས་ཚང་མ་ཁོ་རང་བྱེད་ཀྱི་ཡོད། ད་བཅུག་ཡས་དང་དེ་ཚོ་ཚང་མ་སྒྲ་བཅུག་ཡས་དང་ཚང་མ་ཁོ་རང་བྱེད་ཀྱི་ཡོད། ང་རང་ངོ་ཤེས་པ་ཅིག་ཡོད། དེ་ནི་འཇར་མ་ནི་ལ་ངོ་ཤེས་པ་ཇོ་ཧེ་མིལ་ཊོན་ཟེར་མཁན་ཅིག་ཁོ་རང་དངོས་གནས་དཔེ་གཞས་བཏང་མཁན་བྱས་དཔེ་དེ་བོད་པ་ལ་རྒྱབ་སྐྱོར་ཆེན་པོ་བྱས་ཅིག་དེ་འདྲའི་དཔེ་ཆེན་པོ་རེད། ཁོ་རང་ང་ཐེངས་མ་ཅིག་ཐུག་པ་རེད། ཁོ་རང་ང་ལ་ཅ་ལག་དེ་འདྲའི་ད་ཁ་ཤས་ཅིག་ང་འདུག་སེ་ནང་ལ་ཁྱེད་རང་དེ་འདྲའི་དགོས་རེད། ཁྱེད་རང་གཞས་བཏང་མཁན་དང་ཨར་ཊིསི་ཡིན་ཙང་ཁྱེད་རང་ངས་རོགས་པ་བྱེད་ཀྱི་ཡིན་ལ། ཁོ་རང་ང་ཅ་ལག་ཁ་ཤས་ཤིག་སྤྲད་ཡོད། ད་འདི་ནང་ལ་ངས་ད་ད་རེས་འདི་བླུག་ཐུབ་ཡས་འདི་ཁོ་རང་བཀའ་དྲིན་ཅིག་ཡིན། ད་རིང་དེ་ཨ་ནི་ཁོ་རང་གིས་ངའི་སྐྱེ་དམན་ལ་ཡ་བསླབ། འདི་བཅུག་སྟངས་ད་ཚང་མ་བསླབ་ཡོད་རེད། སྤྱིར་བཏང་མོ་རང་ཀླད་པ་ཡག་པོ་འདུག་གཞས་བཅུག་ཡས་ད་དེ་ཚོ་ད་སྒྲ་དེ་ཚང་མ་ཀོམ་པིའུ་ཊར་དེ་ཡག་པོ་ཤེས་ཀྱི་འདུག་ཨ་ནི་སྒྲ་བཅུག་སྟངས་ད་བྱས་བྱས་ད་ག་ལེ་ག་ལེ་འདུག་སེ་བྱས་འདི་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ལགས་འོང་། དེའི་རྗེས་ལ་ཡ་འཇམ་དབྱངས་ཆོས་ལྡན་ལགས་ཀྱིས་བཏང་གནང་པའི་ཨ་ནི་ཨ་ཀ་མའི་དེང་དུས་རོལ་དབྱངས་ཀྱི་གཞས་བརྗོད་པ་འདི་མར་གསན་རོགས་གནང་། ད་རྣམ་པ་ཚོས་གོང་དུ་གཟིགས་པ་འདི་ཨ་ནི་འཇམ་དབྱངས་ཆོས་ལྡན་ལགས་ཀྱིས་བཏང་པའི་ཨ་ཀ་མའི་དེང་དུས་རོལ་དབྱངས་ཀྱི་གཞས་ཅིག་རེད། ཨ་ནི་བོད་གཞུང་ཟློས་གར་གྱི་ཨ་ཀ་མ་དེ་ཨ་ནི་ཐོག་མར་བཙུགས་དགོས་ཡས་ཀྱི་དགོས་པ་རྒྱུ་མཚན་དེ་ག་པར་གཟིགས་པ་ཡིན་ན། སྤྱིར་བཏང་ཟློས་གར་ནང་ད་ལྷ་མོ་དང་ཨ་ནི་གཅིག་གི་གཏམ་བརྗོད་ལ་སོགས་པ་གཞས་སྣ་ཁག་མང་པོ་ཅིག་ཡོད་རེད་དེ། དེའི་རོལ་ཆ་དེ་ད་ནི་དེང་དུས་གཞས་དེ་ང་ཚོ་བཙུགས་དགོས་ཡས་ཀྱི་དམིགས་བསལ་གྱི་དེ་འདྲའི་གལ་ཆེན་པོ་ཞེ་པོ་ཅིག་དེ་འདྲ་གལ་མ་རེད། ད་དེ་ང་ཚོ་ཕོ་གསར་རྐྱང་རྐྱང་ཚོ་གཅིག་གི་རྡ་རམ་ས་ལ་དེ་གྲོང་གསེབ་ས་ལུང་ཁུག་རེད་མ་གཏོགས་ང་ཚོ་མཐོང་རྒྱ་ཞེ་དྲག་ཡོད་མ་རེད་བ། ཕྱི་ལོགས་ཀྱི། དེ་སོང་ཙང་ང་ཚོ་དེང་དུས་རོལ་ཆ་ལ་དགའ་བོ་ཡོད་པ་བྱས། ཁོ་ལ་ཡང་འདི་ཅིག་འདི་འདྲའི་སློབ་སྦྱོང་སྤྲད་མཁན་ཞིག་གང་ཡོད་མ་རེད། ད་ང་རང་ཚོ་རང་གིས་ད་ཅིག་ཕ་གི་ལ་ཡ་ཅིག་བཟོས་བྱས། ད་ཅིག་གུ་རུབ་ཅིག་ད་ང་རང་ཚོ་གི་ཅིག་ཤོག་ཁག་རེ་བཟོས་བྱས། ཨ་ནི་འདི་ནང་ལ་ཡ་ད་དེང་དུས་རོལ་དབྱངས་བཏང་ཡ་ཆེད་དུ། ད་འདི་སྐབས་ལ་མ་གཞི་ནས་རྡ་རམ་ས་ལ་ནང་ལ་འདི་ཞེ་པོ་ཅིག་སླེབས་སོང་ང་། ཕྱི་ལོགས་ནས་ཅིག་གི་འདི་འདྲ་བེན་ཌ་བཏང་མཁན་དེ་འདྲ་དམག་མི་ནས་སླེབས་ཀྱི་འདུག་རྡོ་རྗེ་གླིང་ནས་སླེབས་ཀྱི་འདུག་ད་འདྲ་མ་འདྲ་ལས་ན་ཚང་མ་དབྱིངས་ར་ཕར་བྱས། དེ་འདྲ་བྱས་ང་རང་ཚོ་ཕོ་གསར་ཁ་ཤས་ཅིག་ད་ཡར་མར་ཅ་ལག་ཚོ་ཉོས་ཡར་མར་བྱས་བྱས་ན་ང་ཚོ་ཨ་ཀ་མ་དེ་ཐོག་མར་འདུག་འགོ་བཙུགས་དུས་ཙམ་པ་93གི་གཡས་གཡོན་དེ་བ་ནས་འགོ་བཙུགས་རེད་ད། དེ་ནས་ཨ་ནི་94ལ་ཡ་མཐའ་མ་དེ་ལ་ང་རང་ཚོ་གི་ད་གཞུང་འབྲེལ་ཆགས་ཀྱི་ཡོད་དམ་མེད། ད་འདི་བྱས་ཡང་ད་རིང་ང་ཚོ་ཨ་ནི་ངས་དང་པོ་འཁྲབ་སྟོན་བྱེད་ཀྱི་ཡིན། འདི་ཡག་པོ་བྱུང་སོང་ན་ཨ་ནི་གཞུང་གི་ཡར་བདག་པོ་རྒྱག་གི་ཡིན། འདི་ཡག་པོ་མེད་ན་སྟབས་བདེ་རྒྱག་རེད། ད་ཡ་འདི་སྡུག་ཡས་རེད་ལབ་པ་ད་གང་བྱས། འདི་ང་ཚོ་བྱས་བྱས་ང་རང་ཚོ་དཀའ་ལས་རྒྱབ་བྱས་ད་ག་རེ་ཡིན་ནི་མིན་ནི་ང་ཚོ་འདི་ཞོར་ལ་ཡ་དཀའ་ལས་རྒྱབ་བྱས་འདི་སག་སེ་སི་བྱུང་བྱས་ཨ་ནི་གཞུང་འབྲེལ་ཆགས་རེད་འདི་ཨ་ཀ་མ་འདི། ད་འཇམ་དབྱངས་ཆོས་ལྡན་ལགས་ཀྱིས་བཏང་གནང་པའི་ཨ་ནི་ནང་པ་སྟོད་གཞས་རེད། ད་ག་ནང་བཞིན་པ་ཨ་ཀ་མ་དེང་དུས་རོལ་དབྱངས་ནང་ལོགས་ལ་ཨ་ནི་གཞས་མང་པོ་ཞིག་ཡོད་རེད། གཞས་དེ་ཚོའི་གི་ཨ་ནི་ཚིག་དེ་སུས་འབྲི་གི་ཡོད་རེད་ནམ་རྒྱུན། གཞས་ཚིག་དེ་ཚོ་ཐོག་མར་དཀོན་མཆོག་ང་རང་ཚོ་ནང་ད་ལྟ་ཚེ་བློ་གྲོས་ཁོ་རང་དཔེ་འདི་ཡོད་རེད། ཨེག་ཊིབ་ཞེ་པོ་རེད། དུས་གང་ཁོ་རང་མར་ཕྱིན་བྱས་མ་གིར་ད་ན་སྨན་རྩིས་ཁང་ལ་ད་ལྟ་ང་ཚོ་གི་བྲག་རྡོའི་སྲས་སྒོ་ཞིག་ལ། ཁོ་རང་རྩ་ནས་གཞས་ཚིག་མང་པོ་ཞིག་ཚུར་ཁོ་རང་འགྲོ་གི་འདུག་མར་ཕྱིན་བྱས་ཨ་ནི་ཡར་འཁྱེར་འོང་གི་འདུག་གཞས་ཚིག་ཚང་མ་ང་རྩར་འཁྱེར་འོང་གི་འདུག་ཨ་ནི་གཞས་ཚིག་དེ་ཆོས་བྱས་ཨ་ནི་གཞས་ཚིག་ལྟ་ཡ་བྱས་ཨ་ནི་ངས་གི་ད་ཅིག་གདངས་འདྲ་ཞིག་བཟོས་བྱས། དེ་དུས་སྐབས་ལ་ད་གཞས་ཚིག་མང་ཆེ་ད་བྲག་རྡོའི་སྲས་སྒོ་ཞིག་ལ་རེད། ད་གང་ཟག་ཅིག་གལ་སྲིད་གཞས་པ་གནང་འདོད་ཡོད་པར་བྱས་ན་ཨ་ནི་སོ་སོའི་སྐད་དེ་ཨ་ནི་དག་ཆ་དང་ད་ག་ནང་བཞིན་པ་ཨ་ནི་སྐད་དེ་ཡག་པོ་ཆགས་ཡ་ལ་ཨ་ནི་སོ་སོའི་ངོས་ནས་འབད་བརྩོན་ག་རེ་ག་རེ་གནང་དགོས་ཀྱི་ཡོད་རེད། ད་སྐད་ཡོད་པ་གང་ཞིག་ཅིག་ལ་ཡིན་གཅིག་མིན་གཅིག་ད་ག་ཆོག་ཟེར་ན་ཅིག་ཁོ་ལམ་སང་འདི་ནས་མཚན་ལྡན་ད་དེང་དུས་གློག་ཆས་ནང་ལ་ཡོད་རེད། སྒྲ་འདི་ཚོ་ནང་སྦྱང་གལ་ཆེན་པོ་རེད། ང་ཚོ་སྔོན་མ་ཡིན་ན་ཅིག་གནམ་བདག་དང་ཅང་ཆུ་དེ་ནས་མར་ཟག་ས་དེ་འདྲས་ཕྱིན་བྱས་ནི་སྐད་རྒྱག་དགོས་རེད་བཤད་ཡོད་རེད་བ། ད་དེ་འཛམ་བུ་གླིང་འགྲོ་སྟངས་བྱས་ན་དངོས་གནས་ཀྱི་འགྲོ་སྟངས་བྱས་ན་སྐད་གྲོད་ཁོག་རྒྱག་སྟངས་ག་འདྲས་རྒྱག་དགོས་མེད་དང་དེ་ཚོ་མང་པོ་ཅིག་སྦྱང་ཡ་དེ་གལ་ཆེ་ཤོས་དེ་རོལ་ཆ་སྒྲ་ནས་དེ་སྦྱང་ཡ་དེ་གལ་ཆེན་པོ་རེད་ཤག་དཔེར་བྱས་ན་ང་ཚོ་པི་ཡ་ནོ་དང་ཀི་བོཌ་དེ་འདྲ་ཡོད་རེད་བ། དེ་ནས་སྒྲ་སྤྲད་ཡོང་དུས་ཙམ་པ་སྒྲ་རེ་རེ་མནན་ཡོང་དུས་ཙམ་པ་སྒྲ་ཐོག་མ་དེ་སྒྲ་C D E A B C D སྒྲ་ཆ་ཚང་ཡོད་རེད་བ། དེ་ནས་སྒྲ་དེ་མནན་ཡོང་དུས་ཙམ་པ་ཨ་ནི་C སྒྲ་ཏྲོང་ལ་ཧོ་ཧོ་ཏྲོང་ཧོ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 ། ད་འདི་སྦྱང་ཡ་གལ་ཆེན་པོ་རེད་ཤག་འོན་ཏེ་སྒྲ་དེ་ཚོ་ཚང་ཕ་ནས་སྦྱར་གྱི་གལ་ཆེན་པོ་རེད་ཤག་ཁ་སང་ང་ཚོ་རོལ་ཆ་མཉམ་དུ་སྒྲ་དེ་གལ་ཆེན་པོ་རེད་བ། མིའུ་ཛིག་མཉམ་དུ་སོ་སོ་གི་གདངས་དབྱངས་དེ་གལ་ཆེན་པོ་འདི་གནད་འགག་འདི་གཙོ་བོ་འདི་ཆགས་ཀྱི་འདུག་སྒྲ་ནས་སྦྱངས་ན་འདི་གལ་ཆེ་ཤོས་འདི་ཆགས་ཀྱི་འདུག་ངས་བསམ་པ། གཞན་མ་གཏོགས་ཁ་ཤས་རོལ་ཆ་ཁ་ཤས་མཉམ་དུ་ང་ཚོ་བོད་པའི་རོལ་ཆ་མཉམ་དུ་ཁ་ཤས་ཀྱི་སྒྲ་འདི་འདུག་ཅིག་བཏང་ཡོང་ཙམ་པ་སྒྲ་ཏག་ཏག་ཞིག་མ་བསྡད་སོ་འདི་ང་ཨ་མཆོག་ཚོགས་ནང་ན་འདི་གོ་ཡོང་མང་པོ་ཅིག་གོ་ཡོང་གི་འདུག་ལགས། དེ་དེང་དུས་མཉམ་དུ་སྦྱངས་ཡོང་ཙམ་རོལ་ཆ་མཉམ་དུ་སྦྱངས་ཙམ་པ་སྒྲ་ཁོ་རང་ཏག་མཚན་ལྡན་ཞིག་རེད་ཁོ། སྒྲ་རེ་རེ་སྤྲད་ཡོང་ཙམ་འདི་སྦྱང་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་ང་ཚོ་ཀི་བོཌ་ནས་སྒྲ་སྤྲད་དེ་སྒྲ་ཏག་ཏག་གལ་སྲིད་ཕ་ནས་སྒྲ་ཏོང་དེ་སུ་དུས་ཧ་ལ་འདེད་ཀྱི་ཡོད་མ་རེད་བ། ཕ་ནས་སྒྲ་ག་རེ་སྤྲད་འོ་དེ་ཨ་མཆོག་ནང་བླུགས་ཉན་བྱས་ཕ་ནས་ཏྲང་ལ་སོ་སོ་སོའི་མིད་པའི་ནང་ནས་སྐད་དེ་ཧོ་ད་འདི་ལ་ཐུག་པ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད་ཤག་སྒྲ་དེ་ཚོ་ཚང་ཨ་ནི་སྒྲ་གཅིག་པ་ཁ་ཐུག་དེ་དང་ཨ་ནི་སྒྲ་མ་སྐྱོ་བ་མེད་པ་དང་སྒྲ་ཁ་ཐུག་གཅིག་ཚུར་ཕ་གི་ག་རེ་མནན་པ་དེ་སོ་སོ་ཁ་ནས་ལབ་ཡ་དེ་འདི་སྦྱང་ཡ་དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ལགས། དེ་རིང་ང་ཚོའི་གི་སྐུ་མགྲོན་དེ་བོད་ཀྱི་གཞས་པ་འཇམ་དབྱངས་ཆོས་ལྡན་ལགས་ཡིན། འཇམ་དབྱངས་ཆོས་ལྡན་ལགས་ང་ཚོ་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ། ཐུགས་རྗེ་གནང་། རྣམ་པ་ཚོ་ང་ཚོ་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ།